བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ནང་ལོགས་ལ་ཡ་ངེད་ཀྱི་ཨ་ནི་དེ་ཟ་མ། ཨ་ནི་འབྲུག་པ་གི་ཟ་མ་སྐད་གྲགས་ཆེ་ཤོས་དེ་ད་ཨེ་མ་དར་ཚིལ་ལས་ཀྱི་ངེད་ཀྱི་དེ་ལ་བཟོས་ཀྱི་ཨ་ནི་དེ་ཟ་ཆས་དེ་ཚོ་གྲ་སྒྲིག་བྱས་ནས་བཞག་ཡོད། ཨ་ནི་དེ་ལ་ངས་དམིགས་བསལ་ད་རིང་དམིགས་བསལ་དེ་ངས་ཨེ་མ་དར་ཚིལ་དེ་ག་རེ་ཡིན་ལབ་ན། དེ་ཨེ་མ་དམར་པོ་སྐམ་པོ་ཡིན་པ་གང་ཞིག་ལ་ཨེ་མ་དམར་པོ་དེ་ངས་དེ་ལ་ངས་བཟོས་ཀྱི་ཨ་ནི་དེ་གྲ་སྒྲིག་བྱས་ནས་བཞག་ཡོད། ཨ་ནི་འདི་དེ་ངས་སྔོན་ནས་ནི་ཆུ་ཚོད་2་སྔོན་ལ་ངས་ཆུ་ཚ་པོ་ལ་སྦངས་ནས་ངས་དེ་ལ་བཞག་བཞག་ཡིན། འདི་བྱས། ཨ་ནི་འདིའི་མཉམ་དུ་ལ་ནི་ཚྭ་དང་པེ་པར་བྱས། ཨ་ནི་དེ་ལ་ཡ་ཨ་ནི་སྒོག་པ། སྒོག་པ་འདི་བྱས། ཨ་ནི་དེ་ལ་ངས་བཙོང་། བཙོང་འདི་ངས་སྔོན་ནས་གཏུབ་ནས་དེ་བཞག་ཡོད། ད་འདི་མཉམ་དུ་ལ་ཡ་ངས་དེ་རིང་ངས་དམིགས་བསལ་ཨ་ནི་ཕྱུར་ར། ད་ཕྱུར་ར་དགོས་ར། ཨེ་མ་དར་ཚིལ་བཟོས་ལ་དར་ཚིལ་འདི་དགོས་ར། ཕྱུར་ར་འདི། ཕྱུར་ར་འདི་ངས་དེ་རིང་ག་རེ་ལེན་ཡོད་ལབ་ན། ཨ་ནི་དེ་ད་ང་ཚོ་དེ་ལ་ད་ཕྱུར་ར་སྐད་གྲགས་ཆེ་ཤོས། ཕྱུར་ར་དཔེ་ཧ་ལས་སྐད་གྲགས་ཆེན་པོ་ཨ་ནི་ཨི་ཊ་ལི་གི་ནོར་ཐི་ཨི་ཊ་ལི་ནས་ད་ཐོན་རྒྱུ་རེད། སྐད་གྲགས་ཆེ་ཤོས་དེ་གོར་གོན་ཛོ་ལ་ལབ་ཡ། དེ་གོར་གོན་ཛོ་ལ་ལབ་ཡ་དེ་གང་ཏིས་དེ་བྱས་ན་གོར་གོན་ཛོ་ལ་ལབ་ཡ་ཕྱུར་ར་དེ་ཨ་ནི་ད་ཁོ་རང་ཚོ་ཨི་ཊ་ལི་ཁོ་རང་ཚོ་ལུང་པ་ལ་སྐད་གྲགས་ཆེན་པོ་ཡིན་པ་གང་ཞིག་ལ་ཨ་ནི་དེ་འཛམ་བུ་གླིང་ནང་ལོགས་ལ་གི་ད་གལ་སྲིད་ཕྱུར་རའི་སྒང་ལ་གོ་རྟོགས་ཡོད་མཁན་དེ་ཚོ་ཡིན་ན་ཨ་ནི་དེ་ཧ་ལས་པའི་སྐད་གྲགས་ཆེན་པོ་རེད། ཨ་ནི་དེ་ག་རེ་གི་ཁོ་ཕྱུར་རའི་ཁོ་རང་ཚོ་ནང་ལོགས་ལ་རྒྱུད་འདུག་ཡོད་རེད་བ། ག་རེ་རྒྱུད་སྒང་སླེབས་ཀྱི་ཡོད་ལབ་ན་ཨ་ནི་ཁམ་བུ་རྒྱག་རྒྱུ་ཁམ་བུ་རྒྱག་ཡོད་རྒྱུ་གི་ཕྱུར་ར་གི་ནང་མི་ནང་སླེབས་ཀྱི་ཡོད་རེད། ཨ་ནི་འདི་ཁོ་གི་ཕྱུར་ར་འདི་མིང་ག་རེ་གི་ནང་མི་རེད་ལབ་ན་ཁོ་ཕྱུར་ར་འདི་ཁམ་བུ། ཨ་ནི་ང་ཚོ་ད་བོད་སྐད་དུ་མ་སོང་ནི་གི་ཁམ་བུ་ལྗང་གུ་དང་སྔོན་པོ་རྒྱབ་པའི་གི་ཁམ་བུ་རྒྱབ་པའི་གི་ཕྱུར་ར་འདི་རེད། འདི་ལ་ནི་བྷི་ལུ་ཤི་མལ་ཕིན་ཤི་མལ་ཆིས་ལབ་རེད་བ། ཨ་ནི་འདི་རེད། ཨ་ནི་ཕྱུར་ར་འདི་གི་བྲོ་བ་འདི་ཏིས་ཚ་པོ་འདྲ་དང་ཚ་པོ་ཞིག་ཤིག་ཞིག་རེད། ཨ་འདི། འདི་ཁམ་བུ་རྒྱག་གི་རུ་རེད། ད་ཡིན་དེ་ཚོས་གཞི་དེ་འདི་བྱས་ནས་ཨ་ནི་ཁོ་ཧ་ལས་པའི་གི་བྲོ་བ་དེ་ཨ་ནི་བྲོ་བ་ཤུགས་ཆེན་པོ་ཞུ་ཡོད་རེད་ཁོ་བྲོ་བ་དེ། ལགས་སོ། ཨ་ནི་ངས་དེ་ལ་ད་དེ་ནས་མ་དང་པོ་ཁ་ཐུག་ཨ་འདྲ་བྱས་ནས་ཟ་ཆས་དེ་ཚོ་ངས་འདི་བྱས་ཚར་བ་བྱས། ཨ་ནི་ངས་ཁ་ཐུག་དེ་ནས་མ་བཟོས། ཨ་ནི་འདི་བཟོས་ཚར་བའི་རྗེས་ལ་ཨ་ནི་ངས་ཀྱི་ད་འདི་གི་བྲོ་བ་དང་ཨ་ནི་འདི་སྒང་ལ་ང་རང་གི་ད་ཉམས་མྱོང་དང་ཊིབ་སི་དེ་ཚོ་ག་འདྲས་བཤད་འོས་མེད་དེ་ནི་ངས་ལ་ཚང་མ་དེ་ལ་བཤད་བྱས། དེ་ནས་ད་ངས་ཀྱི་ཨ་ནི་དེ་ཨེ་མ་དར་ཚིལ་དེ་བཟོས་ཚར་ཡིན། ཨ་ནི་དེ་ཨེ་མ་དར་ཚིལ་དེ་ཧ་ལས་པའི་གི་ཨ་ནི་བྲོ་བ་ཆེན་པོ་དང་ཞིམ་པོ་ཧ་ལས་པའི་ཡིད་མ་ཆེས་ཡག་པོ་ཆགས་སོང་། ངས་དེ་ལ་གང་ཀུ་ཤུ་ལོ་མེད། ཕྱུར་ར་འདི་བྱས་བཙོང་བྱས། ཨ་ནི་ཨེ་མ་དར་ཚིལ་འདི་བྱས། ཨ་ནི་ཚྭ་དང་འདི་ཏིས་མ་ཞིག་དམིགས་བསལ་ཅི་བླུགས་མེད་ངས་དེ་ལ། འདི་ཧ་ལས་པའི་ཞིམ་པོ་ཆགས་སོང་། ཕྱུར་ར་འདི་གི་ཨ་ནི་ཧ་ལས་པའི་བྲོ་བ་ཆེན་པོ་ཡག་པོ་ཆགས་ཀྱི་འདུག་ཨ་ནི་དེ་རིང་ཨ་ནི་འབྲུག་གི་ཨེ་མ་སྐད་གྲགས་ཆེན་པོ། ཨེ་མ་དར་ཚིལ་ལབ་ཡ་དེ་ད་མིང་འདི་སྐད་གྲགས་ཆེན་པོ་འདི་ཨ་ནི་ངས་དེ་རིང་ཨ་ནི་ད་ཨེ་མ་དངོས་གནས་བྱས་ན་ད་འབྲུག་གི་ཨེ་མ་འདྲ་པོ་ད་རག་གི་མ་རེད་དེ། ཡིན་ནའི་གི་ངས་ཀྱི་དེ་ལ་ད་ཨེ་མ་དེ་ཐབས་ཤེས་བྱས་ནས་རྒྱ་གར་གྱི་ཨེ་ཚོང་ཁང་དེ་དེ་བ་ཐབས་ཤེས་བྱས་ནས་ཉོས། ཨ་ནི་དེ་དམིགས་བསལ་ཕྱུར་ར་ཨི་ཊ་ལི་གི་ཕྱུར་ར་ཨ་ནི་དམིགས་སུ་བཀར་བའི་ང་རང་ཕར་ཚོང་ཁང་ལ་ཕྱིན་ནས་ཨ་ནི་དམིགས་བསལ་ཕྱུར་ར་དེ་ཉོས། ཨ་ནི་འདི་འདྲ་བྱས་ནས་ངས་དེ་རིང་ཨ་ནི་ཨེ་མ་དར་ཚིལ་གྱི་ཕྱུར་ར་སྐད་གྲགས་ཆེན་པོ་ཨ་ནི་ཨི་ཊ་ལི་གི་ཕྱུར་ར་སྐད་གྲགས་ཆེན་པོ་འདི་ཡིན་པོ་ཨ་ནི་ངས་ཀྱི་ཨེ་མ་དར་ཚིལ་བཟོས་ཡིན། ཨ་འདི་ཡིན་པ་ནི་ད་འདི་ང་རང་གི་ཉམས་མྱོང་འདྲ་བོ་ཞིག་ག་རེ་བྱུང་སོང་ལབ་ན་དེ་ལ། བཙོང་དང་སྣུམ་བསྙལ་ཚར་བའི་རྗེས་ལ་ཨ་ནི་ཨེ་མ་དེ་བླུགས་དུས་བ་ནས་སེ་བན་དེ་བླུགས་དུས་བ་ནས་བླུགས་ཚར་བ་བྱས་ཏིས་ཁྱབ་ཡོད་ཚུལ་ངས་མེ་འབྲིང་འབྲིང་དང་ཆུ་ཏིས་བླུགས་ཁ་བཅུ་བརྒྱབ་ནས་ཏིས་སྐར་མ་1་བཞག་ཡང་འདི་ཆུ་དེ་སྐམ་ཚར་བ་ཡང་རྗེས་ལ་འདི་ཆུ་ཏིས་བླུགས་ཁ་བཅུ་བརྒྱབ་ཏིས་བཞག་ཨ་ནི་འདི་ཚར་བའི་རྗེས་ལ་ཨ་ནི་ཕྱུར་ར་དེ་བླུགས། ཕྱི་རོལ་དེ་བླུགས་ཚར་བའི་རྗེས་ལ་དཀྲུག་དཀྲུག་ཡག་པོ་བཏང་། ཨ་ནི་སྐར་མ་2་ཁོ་འདི་བྱས། ཨ་ནི་འདི་ཚར་བའི་རྗེས་ལ་ནང་ས་མར་བཏོན། ཨ་ནི་དེ་ཧ་ལས་པའི་ཨ་ནི་ལས་སླ་པོ། རྙོག་དྲ་ཅི་མི་འདུག་ཨ་ནི་ཁ་ལ་དཔེ་བྲོ་བ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ད་གལ་ཆེ་ཤོས་དེ་ནི་གཡེར་མ་དེ་ཡིན་གཅིག་མིན་གཅིག་ད་བྱུང་ན་རྙེད་ནས་སོ་སོ་ཆུ་ལ་ག་ཚོད་དུས་ཚོད་མང་བ་སྦང་ཐུབ་ནས་ཀྱི་འདི་གམ་གྱི་སོ་སོ་བཟོ་ཡ་ལ་ལས་སླ་བ་དང་མགྱོགས་པ་ཆགས་ཀྱི་འདུག་ཨ་ནི་ངའི་བརྙན་འཕྲིན་གཟིགས་མཁན་ཚང་མ་ལ་ཡ་ཨ་ནི་པད་མ་དང་ཕ་མའི་ཐབ་ཚང་གི་ཚང་མ་ལ་ཡ་བཀའ་དྲིན་ཆེ། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད། བཀྲ་ཤིས་བདེ་ལེགས།